ཨོ་ཡ། ད་ཊེག་སི་ལྡི་ལི་ནས་ཡར་སླེབས་སོང་། འདི་ནས་མར་བཏང་ཡིན་པ། ཊེག་སི་སེན་ཊར་སླེབས་སོང་ཁོ་ར། ད་འདི་རེད། ཁོ་རང་རང་རེད། ཀུན་རྡོར་རིན་པོ་ཆེ་ལགས་ཕའུན་ཌེ་ཤན་ལ་ད། ཨོ་ད་ད་ལྟ་འདི་ཅ་ལག་འདི་འབྱོར་སོང་རོ། ལྡི་ལི་ནས་ཡ་ཅ་ལག་འདི་འབྱོར་ཚར་སོང་། ཨ་ནི་ད་ད་ལྟ་འདི་ང་རང་ཚོ་ངེད་ཀྱི་རོགས་པ་ཨ་ནི་ངོ་ཤེས་པ་ཀུན་རྡོར་རིན་པོ་ཆེ་ལགས་ཁོ་རང་ལ་ངེད་ཀྱིས་འདི་ཞུ་རྒྱུ་རེད་རོ། ང་ཚོ་བིར་ལ་ཅིག་འདྲའི་རོགས་པ་འདྲ་ཅིག་བྱུང་ན་ཡག་པོ་འདུག་ལབ་ནས་ཡ་ཌོ་ནེ་ཤན་དེ་འདྲའི་མེ་ཌི་ཀལ་ཀིཊ་སི་ག་ཅིག་ལབ་ན་ཁོ་རང་གི་གཞིས་ཆགས་གཞན་པ། གཞིས་ཆགས་གསུམ་སྡེ་བ་ལ་དང་པོ་འོ་དུ་དུ་བྱས་ཚར་འདུག་ར། རོགས་པ་བྱེད་དེ་ཤག་དེ་ངེད་ཀྱིས་མཐོང་སོང་། ཁོ་བ་ཅིག་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་ལ་ངས་མཐོང་སོང་ར། འདི་མཐོང་བ་དང་ངས་ཌའི་རེག་ཁོ་རང་ལ་ཀོན་ཊེག་བྱས་ཡིན་པ། ཨ་ནི་ང་ཚོ་གཞིས་ཆགས་ལ་ཡི་ཅིག་ག་འདྲ་ཅིག་དགོས་འདུག་ཁྱོད་རང་རོགས་པ་བྱེད་རོགས་བྱེད་ད་ལབ་ཡིན་ར། ཨ་ནི་ཁོ་རང་གིས་ཡིན་ད་ཡིན་ལབ་ཟེར་བ། ཁོ་རང་གིས་ད་དེ་ཕལ་ཆེར་ཉི་མ་གསུམ་ཉི་མ་བཞི་རེ་ལྔ་རྗེས་ལ་སླེབས་རྒྱུ་རེད་དེ། ང་ཚོ་འདི་ཅ་ལག་འདི་སྒུག་བསྡད་རེད་ཡོད་ཁ་སང་ནས། ད་ཉི་མ་བཞི་རེ་ལྔ་རྗེས་ལ་སླེབས་རྒྱུ་རེད། ནི་ང་ཚོ་དང་པོ་ཊེག་སི་རག་ཡི་འདོད་ལྟར་ཊེག་སི་རག་ཡོད་མ་རེད། ནི་ང་ཚོ་ད་ལ་སི་ཊི་འདི་ཉིན་བིར་ནས་ཁོ་ར་ཕར་ཊེག་སི་ཕར་བཏང་རེད་རོ། ཊེག་སི་ཁར་ཆ་བི་པི་ཤ་འདི་ད་ང་ངེད་ཀྱི་ཌོ་ནེ་ཤན་ཅིག་བསྡུ་རྒྱུ་བྱོས་རེད། འོ་འདི་ནས་འབྲེལ་རེད། ད་འདི་ཅ་ལག་འདི་གང་ཚ་རག་ཚར་སོང་རོ། ཨ་ནི་ཁོ་ར་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་རོ། ཨ་ནི་ཀུན་རྡོར་རིན་པོ་ཆེ་ལགས་ཁོ་རང་ལ་ཨ་ནི། ཁོ་རང་གི་ད་ལྟ་བའི་གཞིས་ཆགས་བརྒྱད་ལ་ཡོད། གཞིས་ཆགས་བརྒྱད་ལ་ཁོ་རང་གིས་རོགས་པ་བྱེད་ཚར་ཤག་ད་ད་དུང་འདི་ལྷག་ཡང་གཞིས་ཆགས་གཞན་པ་ལ་བི་ཁོ་རོགས་པ་བྱེད་བསྡད་ཤག་རོ། ད་དེ་ང་ཚོ་དེ་བིར་སྨན་ཁང་ལ་ད་ཁོ་གིས་འདི་ཅ་ལག་འདི་གང་ཚ་བསྐུར་སོང་། ད་ད་ལྟ་ཅ་ལག་འདི་ངས་ག་རེ་ག་རེ་བསྐུར་ཡོད་མེད་ཡོད་དུ་ཅིག་ལབ་དགོས་རོ། ཨ་ནི་རྗེས་ལ་སྨན་ཁང་ལ་སྤྲད་ཡ་རེད། གཅིག་པུ་མ་རེད་ཡོ། འདི་ད་ལྟ་དེ་གཅིག་དེ་ལ་ཡོད་རེད། བོག་སི་ཆེན་པོ་ཞིག་དེ་ལ་ཡོད་རེད། འདི་ད་ལྟ་ཁ་ཕྱེ་ཡོད་མ་རེད། ཁ་ཕྱེ་ཡ་ཡིན་པ་ད་ལྟ། འདི་ཨོག་སི་ཇན་མཱ་སི་རེད་པ། མཱ་སི་རེད་ཡང་མཱ་སི་དང་པའིབ་མཉམ་དུ། ཨོག་སི་ཇན་དང་མཱ་སི་པའིབ་གཉིས་ཆ་འདུག་འདི་ནང་། ད་དེ་ལྟ་བ་ན་འདི་བོག་སི་གཅིག་འདུག་འདི་བོག་སི་འདི་གང་ཚ་PPE ཀིཊ་ཟེར་ཤག་གང་ཚ་ལྟ་བ་ན་མང་པོ་དཔེ་འདུག་འདི་ཨོག་སི། ཨོག་སི་ཇན་རེ་གུ་ལེ་ཊར། ཨོག་སི་ཇན་རེ་གུ་ལེ་ཊར་རེད་ཤག་འདི། འདི་ཨོག་སི་ཇན་སྒང་ལ་འདི་ཀ་རེ་ཞིག་ཏོ། གསུམ་བཞི། བཞི་དེ་བཞི། ཐར་མོ་མི་ཊར། ཐར་མོ་མི་ཊར་འདི་ནང་མང་པོ་ཡོད་ཟེར་དོ། མང་པོ་འདུག་ནི། N95 མཱ་སི་རེད་ཤག་འདི་ག་རེ་ཤག་འདི། འདི་ཕེ་སི་མཱ་སི། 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 འདི་རེད་ཤག་འདི་རེད་ཤག་འདི་རེད་ཤག་ད་འདི་ག་རེ་འདི། འདི་སར་ཇི་ཀལ་མཱ་སི། N95རེད། ཨོ་ཀེ། ཕེ་ཀེ་ཕེ་ཀེ། ཨོ་ཧོ། འདི་ཨོག་སི་མི་ཊར། ད་འདི་དཔེ་གལ་ཆེན་པོ་འདུག་ད་ད། འདི་ཚང་མ་པལ་སི་ཨོག་སི་མི་ཊར་རེད་ད། ཡག་པོ་ད། ད་འདི་ཅ་ལག་འདི་ཚོ་ཕྱེད་ཀ་ཕྱི་ལོགས་ནས་རེད། ཕྱི་རྒྱལ་ནས་རེད། ཕྱེད་ཀ་རྒྱ་གར་ནས་རེད་ཡོ། འདི་གང་ཚ་འདིར་བྱས་སྨན་འདི་དོ། འདི་གང་ཚ་སྨན་རེད། འདི་ག་རེ་ཟེར་འདི། གྷི་ལབ་སི། གྷི་ལབ་སི། ཌིས་པོ་ཟི་བལ་རེད། ཨེ་འདྲ་འདྲ། ཨེ་འདྲ་འདྲ། གྷི་ལབ་སི། གཉིས་གསུམ་བཞི། རེད། བཞི་མང་པོ་ཞེ་པོ་ཅིག་བསྐུར་ཤག་ཁོ་རང་། ཨ་མ་མ། འདི་ཚོ་འདིར་བྱས་ད་སྨན་འདི་ཚོ་རེད་དོ་པང་། འདི་ག་དེ་རེ་གུ་ལེ་ཊར་གཅིག་འདུག་རེ་གུ་ལེ་ཊར་དྲུག་འདུག་མ་རེད། རེ་གུ་ལེ་ཊར་ལྔ་རེད། ད་འདི་ང་ཚོ་སང་ཉིན་ཅ་ལག་འདི་གང་ཚ། ད་སང་ཅ་ལག་འདི་གང་ཚ་ཨ་ནི་སང་ཉིན་ང་ཚོ་སྨན་ཁང་ལ་སྤྲད་ག་འགྲོ་ཡ་ཡིན་རོ། ཨ་ནི་འདི་ཉིན་ཡང་ཅ་ལག་ཁ་ཤས་ཤིག་ཚུར་ཉར་ཡ་ཡིན། འདི་ང་ཁ་ཤས་ལ་ན་རྒས་གསོ་ཁང་ལ་ཏོག་ཙམ་ཅིག་རྒས་གསོ་ཁང་ལ་ཕར་སྤྲད་ཡ་ཡིན་རོ། ཨ་ནི་གཞན་པ་གང་ཚ་དེ་ཁོང་ཚོ་སྨན་ཁང་ལ་ཕར་སྤྲད་བཞག་ཡ་ཡིན། ད་ད་ལྟ་འདི་རེད། ཁོ་རང་COVID-19 རི་ལིཕ་པེ་ཀེཇ་ལབ་ནས་དེ་ག་དེ་འདྲ་ཅིག་བསྐུར་ཡོད་རེད་ཡོ། ཁོ་རང་ངའི་མིང་སྒང་ལ་བསྐུར་བཞག་ཡོད་རེད། ཨ་ནི་དེ་ཀུན་རྡོར་རིན་པོ་ཆེ་ཕའུན་ཌེ་ཤན་ལབ་ནས། ད་ཅ་ལག་འོ་དེ་རེད། ད་དེ་སང་ཉིན་ང་ཚོ་ཕར་སྤྲད་ག་འགྲོ་ཡ་ནི་ཀུན་རྡོར་རིན་པོ་ཆེ་ཁོ་རང་ལ། ཀུན་རྡོར་རིན་པོ་ཆེ་ལགས་ཁོ་རང་ལ་མི་དེ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་ལྟ་དུས་ཚོད་འདི་ལ་ཨ་ནི་ཁོ་རང་གིས་རོགས་པ་དཔེ་ཡག་པོ་བྱེད་འདུག་གཞིས་ཆགས་མང་པོ་ཅིག་ལ་རོགས་པ་བྱེད་བསྡད་ཤག་ད་ལྟ་ང་ཚོ་སྦིར་གཞིས་ཆགས་ལ་ཡང་ཁོ་རང་གིས་དེ་འདྲའི་རོགས་པ་བྱེད་རྒྱུ་རེད། ད་ལྟ་ཁོ་ཡང་གཞིས་ཆགས་གཞན་པ་ཅིག་ལ་ཁོའི་ཅ་ལག་དེ་ཚོ་པེ་ཀིང་བྱེད་བསྡད་ཤག་ཨ་ནི་ཁོ་རང་གིས་ཁོ་རང་ལས་ཀ་དེ་ཚོ་བྱེད་རྒྱུ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨ་ནི་སང་ཉིན་སྟོན་འོང་ཞེས་ང་ཚོ། འདི་ཚོ་དེ། འདི་རེད་ཟེར་ངས་གྱོན་རྒྱུ། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་དེ་ད་དེ་རིང་བ་ནས་ནང་ནས་ཡར་ཁྱེར་ལེན་པ་ཅ་ལག་དེ་ཚོ་གང་ས་སྨན་ཁང་ནང་ལོགས་སླེབས་བསྡད་ཡོད་རེད་བ། སྨན་ཁང་ནང་ལོགས་རེད་དེ་ཅ་ལག་གང་ས་གང་ས་ལ་ད་སྨན་ཁང་ནང་དུ་སྤྲད་ས་རེད་བ། ཨ་ནི་ད་ལྟ་འདི་ནང་ལོགས་ལ་མི་འདེ་ད་ངས་ཅ་ལག་ཡག་དེ་བཤད་དེ་ཅིག་བྱ་བ་ཡིན་ན། ད་འདི་རེ་གུ་ལེ་ཊར་ལབ་དེ་རེད། ད་འདི་ཨོག་སི་ཇན་རེ་གུ་ལེ་ཊར་འདི་ད་ལྟ་རག་ཡ་དཔེ་ཁག་པོ་བྱེད་འདུག་ཨ། འདི་ག་ལ་འདི་ཡག་པོ་དེ་རེད་ཤག་རོ། ཡག་ག་དེ་རེད་ཤག་འདི་ངེད་ཀྱི་རིན་པོ་ཆེ་ལ་ལབ་ཡིན་པ་ཡ། ཨ་ནི་ཅིག་རེ་གུ་ལེ་ཊར་རིགས་དེ་འདྲ་ཡ་རག་ན་ཡག་པོ་དཔེ་འདུག་ལབ་ནས་ཁ་ན་དེ་བ་རག་ཡ་དཔེ་ཁག་པོ་བྱེད་འདུག་ལབ་ནས་ཁོ་རང་གི་ཡ་ཁོ་རང་ཚོ་ལ་ཡོད་ཡོད་ལབ་སོང་། ཨ་ནི་ཁོ་རང་གི་འདི་བསྐུར་སོང་ར། ཀ་ལྔ་བསྐུར་ཤག་འདི་ད་ལྟ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་མཉམ་དུ་འདི་ཨོག་སི་ཇན་པའིབ་ལབ་ར། འདི་ལ་འདི་རྐང་19་འདུག་འདི་ནང་ལོགས་རྐང་19་འདུག་ར། འདི་ཨོག་སི་ཇན་པའིབ་འདི་ཚོ་ཁ་སང་སྨན་ཁང་ཁོ་ཚང་ཚོས་མངགས་འདུག་དེ་ནི་རག་ཡ་མི་འདུག་ལབ་སྟེ། བཙོང་ཡས་དགོས་ར། དེ་ནི་རག་ཡ་མི་འདུག་ལབ་སྟེ་ཨོ་ཌར། འདི་ཁོ་རང་གིས་བསྐུར་ཤག་ར། རིན་པོ་ཆེ་ཁོ་ལ་ཁོ་རང་གིས་བསྐུར་ཤག་དཔེ་ཡག་པོ་རེད་ཅེས་ཞུས་ཡོད་ར། འདི་རག་ཡ་དཔེ་ཁག་པོ་འདུག་ལབ་སྟེ། ཨ་ནི་འདི་ལ་PPA ཀིཊ་30་ཡོད་རེད་དེ་ནང་ར། འདི་ད་ལྟ་འདིར་ད་མི་ནད་པ་དེ་ཚོ་ད་ལྟ་ཆམ་པ་ན་ད། ཨ་ནི་ག་རེ་འདི་འདི་ཡི་ཀོལ་ཌི་རེད་ད། རེད་འདི་གཅིག་པ་ར། དེའི་བྱས་འདི་བྱས་ཨ་ནི་འདི་བི་ཊ་མིན་ཛིང་ད་པ་ལ་སི་བི་ཊ་མིན་སི། ཨ་ནི་འདི་ག་རེ། ཨེན་ཊི་བྷའོ་ཊིག་འདི་ཨེན་ཊི་བྷའོ་ཊིག་ལབ་དེ་རེད་ཤག་ར། ད་དེ་ཚོ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་སེ་དེ་ཡོད་ན། ཀོ་བིཌ་ན་མཁན་དེ་འདྲ་ཡོད་ན་ཨ་ནི་ཁྱེད་རང་ཚོ་གི་སྨན་འདི་དེ་ཚོ་ལེན་ག་ལེན་འགྲིག་གི་རེད། ཨ་ནི་སྨན་འདི་ནང་ལོགས་ལ་ག་ལོ་སྨན་རྐང་གཅིག་གཉིས་ཤིག་སོ་སོ་ཨེག་སི་ཊ་ར་ཉོ་དགོས་ཞིག་ད་ར། གཞན་པ་འདི་ཚོ་བེད་སྤྱོད་བྱེད་དགོས་རེད་ད་ཀོ་བིཌ་པེ་ཤེན་ཊི་ལ་ར། དེ་ནས་N95་མཱ་སི་འདུག་ར། ཨ་ནི་འདི་རྗེས་ལ་འདི་འདུག་མཱ་སི་འདུག་ཨ་ནི་འདི་ལ་གྷི་ལབ་སི། གྷི་ལབ་སི་ཡག་པོ་དེ་རེད་ཤག་ཨོག་སི་མི་ཊར། ཨོག་སི་མི་ཊར་ང་ཚོ་གི་ཆུ་སྤྲད་ཡ་ཆེད་རོ་ཡ་སྨན་ཁང་ལ། ཨ་ནི་ད་ལྟ་ང་ཚོ་འགན་འཛིན་ཡང་སྐད་ཆ་བཤད་དུས་ག་ལ། ཨ་ནི་ཨོག་སི་མི་ཊར་ལྔ་མ་ཟིན་དགོས་མི་འདུག་ལབ་ཤག་ཨ་ནི་ལྔ་དེ་རྗེས་ལ་ཁྱེད་རང་ཚོ་གཞན་པ་ལ་ཚོགས་པ་དེ་འདྲ་ལ་སྤྲད་རོགས་བྱེད་ལབ་ཤག་ད་ང་ཚོ་གི་ལྔ་དེ་ཚུར་རང་དེ་ཉར་ཡིན་རོ། ཨ་ནི་ཚོགས་པ་ལ་སྤྲད་ཡ་ཆེད་ག་ལ་ནི་ཁོ་རང་ཚོ་ཡང་ད་ལྟ་འདི་ཆེད་འདུག་ལབ་ཤག་གོ་ཨོག་སི་མི་ཊར་མི་དེ་འདྲ་སྤྲད་དུས་ག་ལ་ནི་ཚུར་ཏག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 ་ཧ་གོ་གི་མི་འདུག་ལ། སུ་སུ་ལ་སྤྲད་ཡོད་མེད་ར། ཚོགས་པ་ལ་སྤྲད་སོང་ན་ནི་ཚོགས་པ་ནི་ཁོ་རང་ཚོ་སུ་སུ་ལ་སྤྲད་ཡོད་མེད་དེ་རྗེས་ལ་ཚུར་རང་ཚོ་ཏག་ཏག་ཏག་ཀློག་འདུག་ལབ་ཤག་འོང་དེ་ཡོད་དེ་ཕྱིན་ནི་འདི་ནི་ཁྱེད་རང་ཚོ་ཚོགས་པ་ལ་འདི་ཞལ་འདེབས་སྤྲད་བྱས་ན་ཡག་པོ་འདུག་ལབ་ཤག་ཨ་ནི་ད་དུང་ང་ཚོ་དེ་ཐར་མོ་མི་ཊར་ཡོད། ཐར་མོ་མི་ཊར་རྐང་20་ཡོད། ད་འོ་དེ་ཨ་ནི་སྨན་ཁང་གི་མི་དགོས་ལབ་ཤག་ཨ་ནི་འོ་དེ་ཚོགས་པ་ལ་ཨ་ནི་ཁོ་རང་ཚོ་ལ་མི་རྐང་ལྔ་ལྔ་འདི་ཕྱིན་ནི་ཕར་ཞལ་འདེབས་རྒྱག་རོགས་བྱེད་ལབ་ཟེར་ར། ནར་སི་པི་ལ་ད་ལྟ་དེ་བཞུགས་འདུག་ར། ཨ་ནི་མོ་རང་ལ་ད་ལྟ་འདི་ཅ་ལག་ང་ཚོ་རྩིས་སྤྲད་ས་ཡིན་ར། ཨ་ནི་ནར་སི་པི་ལ་ད་ལྟ་འདི་ད་ལྟ་འདིར་ག་ཅིག་ཀོ་བིཌ་ཅིག་ཡོད་ར། སི་ཅུ་ཨེ་ཤན་འདི་ག་འདྲའི་འདྲ་རེད་ཤག་དེ་ཡར་རྒྱས་འགྲོ་འདུག་གི་ཏིས་ཅིག་ཡང་ད་དུང་སྡུག་རུ་འགྲོ་ཡ་གི་ག་འདྲ་རེད་ཤག་འོ་དེ་ཅིག་ལབ་རོགས་བྱེད་ད་ར། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་གནས་སྟངས་ཆ་བཞག་ན་སྦིར་དང་ཅོན་ཏ་ར་གཉིས་ཆ་བསྡོམས་ནས་ཀོ་བིཌ་པོ་སི་ཊིབ་པེ་ཤེན་ཊི་113་ཞིག་འདུག་ར། ནི་ཚང་མ་མང་ཆེ་ད་ཨོས་ཨོས་འདུག་ར། ཆམ་པ་ར་རྒྱག་ཨེ་འདྲས་བྱས་ན་མ་ཤི་ཨོས་ཨོས་འདུག་ར། ནི་བཞི་ཅིག་ད་ལྟ་སྨན་ཁང་ཆེད་ལ་ཨོན་ཊི་རིཊ་མེན་ཊི་འགྲོ་བསྡད་ཡོད་རེད། ཨོག་སི་ཇན་དེ་ཚོ་མར་ལོ་ཆགས། ཨ་ནི་དེ་སི་རི་ཡས་ཆགས་ནས་བཞི་ཅིག་ད་ལྟ་སྨན་ཁང་ཆེད་ལ་ཨོན་ཊི་རིཊ་མེན་ཊི་རེད། ནི་གཞན་པ་དེ་ཚོ་ཨོས་འདུག་ནི་ད་ལྟ་རིན་པོ་ཆེ་ལ་ནི་ད་ལྟ་ཅ་ལག་དེ་ཚོ་ཞལ་འདེབས་གནང་བ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ཅ་ལག་དེ་ཚོ་ད་སྨན་འདུག་ར། སྨན་སབ་ལི་མེན་ཊི། ཆམ་པ་སྨན་བྱས། ཨ་ནི་ཛིང་བྱས། བི་ཊ་མིན་སི། ཨ་ནི་པེ་ར་སི་ཊ་མོལ་དེ་ཚོ་བེད་སྤྱོད་ཡག་པོ་ཡོད། ཨ་འདི་ཚང་མ་ཐུགས་རྗེ་གནང་ལ་ཡིན་ག་ཨ་ནི་འདི་སྒང་ལ་ཡང་སྣོན་པའི་ཨ་ཝེ་མེག་ཊིན་དང་ཌོག་སི་དང་ཨེ་འདྲ་ཡོད་རེད། སྨན་ཐེབས་པ་འོ་འདི་ཚོ་ཨ་ནི་ད་སོ་སོ་ཉོ་བྱེད་ར། འདི་ག་ལ་ཨོག་སི་མི་ཊར་དང་ཨོག་སི་ཇན་རེ་གུ་ལེ་ཊར་ཞིག་འདུག་ནི་ང་ཚོས་ད་ཉོས་ནས་ཡག་པོ་རག་མི་འདུག་ཨ་ནི་རག་ཁག་པོ་འདུག་འདུག་ར། ཨ་ནི་དེ་དཔེ་མི་སྲིད་བེད་སྤྱོད་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་ཞུ་ཡིན། འདི་ག་ལ་ཨོག་སི་མི་ཊར་དང་གྷི་ལབ་སི་དེ་ཚོ་ཚང་མ་དཔེ་བེད་སྤྱོད་ཡག་པོ་རེད་དེ། འདི་ཁ་སང་ང་ཚོ་སྨན་ཁང་བརྒྱུད་ནས་འདི་ང་ཚོ་ཐབས་ཤེས་མང་པོ་བཏང་ནས་རག་ཡོད་མ་རེད། འདི་ད་ལྟ་རག་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡིན། འདི་ཅ་ལག་ཚང་མ་བེད་སྤྱོད་ཡག་པོ་ཡོང་གི་རེད། འདི་ང་ཚོའི་ནད་པ་ཚང་མ་ལ་བེད་སྤྱོད་ཡག་པོ་བཏང་ཡིན། ཐུགས་རྗེ་གནང་ཞུ་ཡིན། ཨ་ནི་འདི་ག་ལ་གཅིག་ད་ལྟ་ཁ་སང་ཉིན་ལ་ཡང་ནད་པ་མང་པོ་ཅིག་བཞི་ལྔ་ཅིག་ང་ཚོ་སྨན་ཁང་ལ་སྐྱེལ་ཡོད་རེད། སྨན་ཁང་སྐྱེལ་ནས་ཡང་དྲག་ནས་ཡང་ཚུར་རང་ཅག་ནང་ལ་སླེབས་རྒྱུ་དེ་འདྲ་ཡོད་རེད། ཨ་ནི་འོ་འདི་ང་ཚོ་དྲག་ནས་སླེབས་ནས་དཔེ་མི་སྲིད་དགའ་བོ་བྱུང་། ནད་པ་དེ་ཚོ་དྲག་ནས་སླེབས་ན་སེམས་པ་སྐྱིད་པོ་འདུག་ར་ང་ཚོ། ཨ་ནི་ད་མི་མང་ལ་ག་རེ་ཞུ་ཡ་ཡིན་ལབ་ན་ད་ལྟ། ད་གང་ཐུབ་ཐུབ་ནང་ལ་བཞུགས་རོགས་བྱེད། ཕྱི་ལོགས་ལ་འགྲོ་མེད་ན་མ་ཕེབས་རོགས་བྱེད། ཨ་ནི་ཕྱི་ལོགས་ལ་ཕེབས་ན་ཨ་ནི་མཱ་སི་ཡག་པོ་བྱས་ནས་གྱོན་རོགས་བྱེད་ལབ་ཞུ་ཡ་ཡིན། མཱ་སི་དེ་ཚོ་ཌ་བལ་གྱོན་ནས་རྒྱུག་ཨ་ནི་ལག་པ་ གི་ལོབ་སི་གྱོན་ནས་འཇུག་ཨ་ནི་ནང་ལ་སླེབས་པ་དང་ལག་ཤུབས་དེ་ཕུད། ཨ་ནི་ལག་པ་ནི་ཙི་གིས་བཀྲུས། ཨ་ནི་ཕྱི་ལོགས་ལ་འགྲོ་དུས་སྐབས་སུ་འཚང་ཁ་ད་ཚལ་ཉོ་ས་དང་རེ་ཤན་ཉོ་ས་དང་དེ་ཚོ་ཡོད་ར། དེ་ཚོ་ལ་འཚང་ཁ་མ་རྒྱག་པ་བྱས། རྒྱང་ཐག་དེ་ཚོ་རིང་སོང་ཞིག་བརྒྱབ་ར། ཨ་ནི་ཕྱི་ལོགས་ནས་ཅ་ལག་ཉོ་རྒྱུ་དེ་ཚོ་ཨ་ནི་ལམ་སང་ནང་ལོགས་ལ་མ་འཁྱེར་བ་བྱས། ཕྱི་ལོགས་ལ་བཞག་ཨ་ནི་ཅ་ལག་སེ་ནི་ཊའི་ཛི་ད་བྱེད་ཡ་ཡོད་རྒྱུ་དེ་ཚོ་སེ་ནི་ཊའི་ཛི་བྱེད། མེད་ན་ཕྱི་ལོགས་ལ་ཆུ་བཀྲུས། ཕྱི་ལོགས་ལ་ཅིག་ཉི་མ་ལ་བཞག་དེ་ཚོ་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ད་འདི་གཅིག་ཞུ་ཡ་ཡིན། ད་ལྟ་ནད་པ་ད་ཁ་ཤས་ཆམ་པ་རྒྱག་འདི་འདྲས་བྱས་ནས་ནང་ལ་སྡུག་རུ་རྒྱག་ནས་མ་བསྡད་པ་བྱས། སོ་སོས་བརྟག་དཔྱད་བྱེད་ཡ་དང་སྨན་ཟ་ཡ་དེ་སྔ་ས་ནས་བྱེད་ན་ཨ་ནི་དྲག་ཡ་ཡི་ལས་སླ་ཡོད་རེད། ཨ་ནི་ནང་ལ་སྡུག་རུ་རྒྱག་ནས་བསྡད་བསྡད་བསྡད་ཨ་ནི་སྡུག་ཅག་ཆགས། ཨ་ནི་འདི་འདྲ་སི་རི་ཡས་ཆགས་ན་ཡང་ང་ཚོས་ད་ག་ལ་གནས་སྟངས་སྡུག་ཅག་ཆགས་འདི་འདྲ་བྱེད་ཀྱི་འདུག་འོན་ཀྱང་ངས་ནི་ད་སོ་སོས་བསམ་བློ་བཏང་འདི་བྱེད་རོགས་བྱེད་ལ་ཞུ་ཡ་ཡིན། དེ་བྱས། ཨོ་ཡ། ཨ་ནི་ནར་སི་ལ་ཐུགས་རྗེ་ཆེ། ཨ་ནི་ནར་སི་ལ་ཡག་པོ་དཔེ་གསུངས་སོང་ར། ད་ངས་ད་ལྟ་སྐད་ཆ་ཞིག་ལབ་དགོས་བསམ་སོང་། ད་ད་ལྟ་འདི་ཌོ་ནེ་ཤན་འདི་ཀོ་བིད་རི་ལིཕ་ཌོ་ནེ་ཤན་འདི་ང་ཚོ་སྐུ་མདུན་རིན་པོ་ཆེ་ལྡི་ལི་ནས་རེད། ཁོ་རང་གི་ཕུལ་རྒྱུ་རེད་ར། ད་ད་ལྟ་ད་ངེད་ཀྱི་ཁ་སང་ཌོ་ནེ་ཤན་ཅིག་སློང་བསྡད་ཡོད་རེད་ཡ། ཌོ་ནེ་ཤན་ཅིག་སློང་བསྡད་ཡོད་རེད། ད་ཕལ་ཆེར་དེ་ཉི་མ་10་ཆགས་སོང་། ང་ཚོ་འདི་ཌོ་ནེ་ཤན་འདི་དང་ཀ་ལེག་བྱེད་ཀྱི་ཉི་མ་10་ཆགས་སོང་། ང་ཚོ་ཉི་མ་ལྔ་སྔོན་ནས་ཧབ་ཏ་གཅིག་མི་ད་ཉི་མ་བཞི་སྔོན་ནས་ཅ་ལག་མངགས་ཚར་རེད་བ། ཅ་ལག་སླེབས་ཡ་ལ་ཧབ་ཏ་གཅིག་འགོར་གི་རེད་ལ། ས་ཉི་མ་བཞི་འགོར་ཚར་ཡིན། ད་ཕལ་ཆེར་ཉི་མ་གཉིས་རྗེས་ནས་ཅ་ལག་སླེབས་ཡོད་ཀྱི་རེད། ཁ་སང་ང་ཚོ་ཌོ་ནེ་ཤན་སློང་རྒྱུ་པེ་ཤ་བྱོས་ར། འོང་འདི་གིས་ང་ཚོ་གང་ཚ་མངགས་བཞག་རེད། སྨན་ཁང་བརྒྱུད་ནས་མངགས་ཡིན། ཁ་ན་ཅ་ལག་རག་དཔེ་ཁག་པོ་རེད། སྨན་ཁང་ནམ་རྒྱུན་མངགས་སྡོད་དགོས་ར། སྨན་ཁང་བརྒྱུད་ནས་མངགས་ཡིན། ཅ་ལག་འདི་ལྡི་ལི་ནས་ཚུར་སླེབས་འདུག་ར། ད་ཕལ་ཆེར་ཉི་མ་གཉིས་ཙམ་སླེབས་ཡོད་རེད། ད་འོ་འདི་ཁ་སང་ང་ཚོ་སྒུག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 ་དཀའ་ལས་ཁག་སོང་ཡ། ད་ཏག་ཏག་ཁོ་རང་ནི་ང་ཚོ་རིན་པོ་ཆེ་གི་ཅ་ལག་འདི་འབྱོར་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་ར། ཨ་ནི་ཁོ་རང་ད་ལྟ་བེད་སྤྱོད་དཔེ་ཆེན་པོ་འདུག་ཨ། ངས་ཅིག་ཅ་ལག་འདི་ཉི་མ་གཉིས་ཙམ་སླེབས་རེད། ཨ་ནི་ངས་ཀྱི་ཅ་ལག་འདི་ཚོ་གར་ཕྱིན་ཤོད་ལབ་ན། ང་ཚོ་གཞིས་ཆགས་གང་ཚ་གཞིས་ཆགས་ནང་ལོགས་གཞིས་ཆགས་གསུམ་དེ་ཚོགས་པ་བཞི་རེད་བ། ལི་ལི་གཞིས་ཆགས། ནང་ཆེན། སྡེ་དགེ། ཨ་ནི་BTS། ཁོང་ཚོ་གསུམ། ཁོང་ཚོ་བཞི་བྱས། ཨ་ནི་དགོན་པ་གསུམ་ཡོད་རེད། རྙིང་མ་དགོན་པ། ཆོས་གླིང་དགོན་པ། བིར་དགོན་པ། དེ་ནང་ལོགས་ལ་བིར་རེ་རེ་ནང་ལོགས་ལ་དགོན་པ་གསུམ་དང་བཞི་དེ་ཚོགས་པ་བཞི་ཡོད་རེད་བ། ཨ་ནི་སྨན་ཁང་ཕྱི་ནས་ཡོད་བརྒྱད་ཆགས་ཡོད་རེད། ད་འོ་དེ་ཚོ་གང་ཚ་ལ་ང་ཚོ་གི་ཅ་ལག་འདྲ་མིན་དང་དེ་ཚོ་པུ་ར་ཐོ་དང་པུ་ར་སྦྱར་ཚར་རེད་ཡོད། ད་ཅ་ལག་རང་སྒུག་བསྡད་ཡོད་རེད། དེ་མཉམ་དུ་ང་ཚོ་ཅོན་ཏ་ར་ལ་ཡོད། ཅོན་ཏ་ར་ལ་སྡེ་དགེ་ནང་ཆེན་གཉིས་ཡོད་རེད། ཨ་ནི་དགོན་པ་གསུམ་ཡོད་རེད། ཨ་ནི་ཁོང་ཚོ་ལ་བི་ང་ཚོ་གི་ཅ་ལག་འདྲ་མིན་རང་ཐབས་ཤེས་བྱེད་དུ་ཡོད་རེད་བ། ད་པུ་ར་ལིས་པུ་ར་བཟོས་ཚར་རེད། ཅ་ལག་སླེབས་སོང་ན་ཁོང་ཚོ་གང་ཚ་ལ་འདྲ་མིན་རེད་ཡོད། གཅིག་ག་ད་ལྟ་ང་ཚོ་འདི་ཉིན་ནས་ཅ་ལག་ཁ་ཤས་ཤིག་མར་ཉར་ཡོད་ལ་སོ། ད་འོ་འདི་ག་ཅི་ལབ་ན་ང་ཚོ་རྒས་གསོ་ཁང་ཅོན་ཏ་ར་རྒས་གསོ་ཁང་ཡོད་རེད་བ། ཅོན་ཏ་ར་རྒས་གསོ་ཁང་ལ་ང་ཚོས་སྤྲད་རེད། ད་འོ་འདི་ཅོན་ཏ་ར་རྒས་གསོ་ཁང་ལ་ག་རེ་ག་རེ་བེད་སྤྱོད་ཡོད་མེད་འོ་འདི་ཚོ་སྤྲད་རེད་ཡོད། ད་འདི་རུ་དཔེ་བཞག་པ་ཡིན་ན་ད་མང་ཆེ་བ་དེ་སྨན་ཁང་རང་ལ་བེད་སྤྱོད་ཡོད་རེད་ཡ། ད་ང་ཚོ་འོ་དེ་ཅོན་ཏ་ར་དེ་རྒས་གསོ་ཁང་ལ་ག་རེ་བེད་སྤྱོད་ཡོད་མེད་འོ་དེ་ང་ཚོ་གི་རྗེས་ལ་སྤྲད་ག་འགྲོ་ཡ་ཡིན་རོ། ཅ་ལག་ཁ་ཤས་ཚུར་ཉར་ཡོད། ད་ཡང་ནི་བེ་གི་ལ་ཐུགས་རྗེ་ཆེ། ནར་སི་བེ་གི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་བར་དུ་ཀོ་བིད་ག་ཅིག་དེ་སེ་ཀེན་ཕེ་སི་སླེབས་པ་ནས་ཕྱིན་ད་ལྟ་བར་དུ་ཁོ་རང་ཚོ་གི་དཀའ་ལས་བརྒྱབ་ནས་རོ། ཨ་ནི་ཉིན་མཚན་མེད་དཀའ་ལས་བརྒྱབ་ནས་ཁོ་རང་ཚོ་གི་པེ་ཤེན་ལ་ཊི་རིཊ་བྱས་དང་སྨན་ཁང་སྨན་དང་དེ་ཚོ་ཏག་ཏག་འགྲོ་བསྡད་ཤག་རོ། དེ་མཉམ་དུ་ཨ་ནི་ཁོ་རང་ཚོ་ནར་སི་དེ་འདྲ་བའི་ཁ་ཤས་ཀྱིས་ན་ཤག་ཀོ་རན་ཊིན་བྱས། ད་ལྟ་ཀོ་རན་ཊིན་བྱས་ནས་བསྡད་བསྡད་ཡོད་རེད། ཁོ་རང་ཚོ་ལ་རི་ཀ་ཝ་རི་མགྱོགས་པོ་ཆགས་ཡོད་ཀྱི་སྨོན་ལམ་ཡོད། ཨ་ནི་ཁོ་ཚོ་ང་ཚོ་ལ་ད་ལས་ཀ་བྱེད་མཁན་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ར། ང་ཚོ་གཞིས་ཆགས་དེ་འདྲ་ཡག་པོ་ཁོ་རང་ཚོ་གིས་ལྟ་རོགས་བྱེད་འདུག་ཨ་ནི་ལས་ཀ་དཔེ་ཡག་པོ་བྱེད་རོགས་བྱེད་འདུག་ར། ཡ་ཡ། ཨ་ནི་ལཱ་སི་དེ་ལ་ཨ་ནི་ང་ཚོ་སྐུ་མདུན་རིན་པོ་ཆེ་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཡོད་ར་ཡ། མིང་ལབ་རེད། སྨན་ཁ་ཤས་ཀྱིས་ང་ཚོ་ལ་ཕི་རི་རག་ར། མིང་ལབ་ན་མི་འདུག AZ དང་ཛིང་ཊེབ་ལེཊ་དང་ཝི་ཊ་མིན་སི་དང་། ཨ་ནི་ཆམ་པ་སྨན་དང་ཁ་ཤས་ཀྱིས་རག་ཟེར་ར། ད་ལྟ་ཀོ་བིད་པོ་ཟི་ཊིབ་ལ་བཏང་དགོས། ད་ལྟ་ཆམ་པ་ན་བ་དང་ང་ཚོ་ཡི་སྨན་འོ་འདི་བཏང་ཡ་ད་བཏང་དགོས་ར། ཡིན་ནའི་ད་ལྟ་ང་ཁོང་ཚོ་གིས་ཡ་འདི་ཞལ་འདེབས་རྒྱག་རྒྱུ་ཅིག་མི་འདུག་ཀོ་བིད་པོ་ཟི་ཊིབ་ཐོན་ཤག་ལབ་ཡོད་ར། ཨ་ནི་འོ་འདི་ཚོ་ལ་བགོ་བཤའ་གང་ག་ཚོད་བཏང་བཏང་བར་དུ་བགོ་བཤའ་རྒྱག་ཡ་ར། སྣ་བརྒྱད་དུ་སྨན་སྤྲོད་རོགས་ཡོད་ར། ཨ་ནི་ད་ལྟ་འདི་བུ་ལ་སྣ་ལྔ་རག་འདུག་ཨ་ནི་ཁ་ཤས་ཀྱིས་སོ་སོས་ཉོ་དགོས་རེད། ཨ་ནི་གཞན་པ་ཨ་ནི་དེ་ལ་ཕི་རི་ཡོད་རྒྱུ་དེ་ཚོ་ང་ཚོས་འདི་ཀོ་བིད་པོ་ཟི་ཊིབ་པེ་ཤེན་ཁོ་རང་རང་ལ་བགོ་བཤའ་རྒྱག་ནས་སྤྲད་ཡིན་ལ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཚང་ལ་ནི་བའི་ཞུ་བ་ལ། བའི་བའི། ཨ་ནི་ང་ཚོ་རྗེས་ལ་ཞལ་འདེབས་ཀྱི་བ་ཇེཊ་གནང་བ་ཡིན་ན་ད་ལྟ་འདི་སྨན་ཁང་ལ་ནོན་བྷི་རི་ཐེ་བལ་མཱ་སི་ཨོག་སི་ཇན་གྱི་མཱ་སི་རེད། ཡ་ཡ། ཨོ་ཡ། བའི། ཨ་ཏི་བའི། བའི། བའི། བསྟན་ཆོས་བའི། ང་ཚོ་སྐྱེས་ས་མོ་ལ་ཞུ་བ། ལགས་སེ། ཐུགས་རྗེ་གནང་། ང་སྐྱེས་ལ་ཞུ་བ། བའི། Thank you. ཨོ་ཡ། ད་ད་ལྟ་ང་ཚོ་དེ་སྨན་ཁང་ལ་སྤྲད་ཚར་རེད། ཚང་མ་ཚར་ཚར་སོང་། ཨ་ནི་ངས་ལབ་སོང་། ངས་ལབ་པ་ནང་བཞིན། ཅ་ལག་ཁ་ཤས་ཤིག་ང་ཚོ་ཚུར་མར་བཏོན་ཡིན་ལབ་སོང་། དེ་རྒས་གསོ་ཁང་སྤྲད་ཆེད་དུ་ར། ཨ་ནི་ཁོ་རང་ལ་ཕོན་བཏང་ཡིན། ཁོ་རང་གིས་ཅ་ལག་དགོས་འདུག་ལབ་ཤག་ཨ་ནི་ངེད་ཀྱིས་ང་ཚོ་ཅ་ལག་མར་བཏོན་རྒྱུ་ཞིག་འདུག་དེ་ཁོང་ཚོ་ཁོང་ལ་སྤྲད་རེད་ར། ཨ་ནི་དེ་ད་ལྟ་དེ་མཱ་སི་པེ་ཀེ་ཊི་གཉིས་ཡོད། མཱ་སི་པེ་ཀེ་ཊི་གཉིས་བྱས། ཨ་ནི་N95མཱ་སི་ད་དེ་ཁོང་ཚོ་ཕྱི་ལོགས་ལ་སེ་ནི་ཊའི་ཛི་བྱས་ད་དུས་ཚོད་ལ་ཁོང་ཚོ་དུས་ཚོད་གང་གི་ར། ཨ་ནི་ཁོང་ཚོ་ཤོ་པིང་བྱེད་ག་འགྲོ་དུས་དེ་ཚོ་ན་N95མཱ་སི་དེ་དཔེ་གལ་ཆེན་པོ་རེད། མང་པོ་བྱས་ཡོད་རེད་ཡ། ཨ་ནི་འདི་མཉམ་དུ་དེ། ཁོ་ཚོ་ལ་PPE ཀིཊ་ག་ཚོད་རེད་དེ་ན། 10་ཡོད། PPE ཀིཊ་10་ཡོད་རེད། གལ་སྲིད་ད་ཅིག་ནད་པ་འདྲ་བྱུང་སོང་ན་རོ། མ་བྱུང་ན་ད་ཡག་ཤོས་རོ། བྱུང་སོང་ན་ནི་ཁོ་རང་ཚོ་འདི་གཟབ་གཟབ་བྱེད་དགོས་ར། དེ་PPE ཀིཊ་གྱོན་ནས་ནད་པ་ཚོ་ལ་སྨན་བཅོས་བྱས་ནས་རེད། ནད་པ་འདི་ལ་འགྲོ་བྱས་ནི་འདི་ཚོ་གྱོན་དགོས་རེད་ཡ། མཉམ་དུ་སེ་ནི་ཊའི་ཛི་བྱེད་དུས་ད་འདི་ཚོ་པུ་ར་འདི་ཚོ་གྱོན་དགོས་རེད། འདི་རྐང་10་ཡོད་རེད་PPE ཀིཊ། ཨ་ནི་ཁོ་ཚོ་ལ་ཨོག་སི་མི་ཊར་འདི་ག་ཚོད་ཡོད་ལབ་ན་ཨོག་སི་མི་ཊར་གསུམ་ཡོད། ར། ཁོ་རང་ཚོ་དེ་ཁོ་རང་རིན་པོ་ཆེ་ཁོ་རང་གིས་ཉར་གྱི་རེད་བ། རྒད་པོ་དང་རྒན་མོ་དེ་ཚོ་ལ་ཨ་ནི་ཅེག་བྱེད་ཀྱི་བྱེད་རེད་ཨོག་སི་མི་ཊར་དེ། ཨ་ནི་དེ་ནང་ལོགས་ལ་ཐར་མོ་མི་ཊར་གཉིས། ཨ་ནི་དེ་ཡང་མཱ་སི་རེད། ད་ཁོ་ཚོ་ལ་ད་ལྟ་ཅ་ལག་དེ་ག་རང་ཅིག་སྤྲད་བཞག་ཡོད་རེད་ཡ། གང་ལས་དེ་ཚོ་གལ་ཆེ་རེད་དོ་ད་ལྟ། ཚོ་ཨ་བུ་ཀ་མ་ལ་དང་ཕ་མ་ལ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ཨ་ནི་རྒས་གསོ་ཁང་ལ་དོ་སྣང་བྱེད་པ་དེ་ལ་ཧང་སང་ཡ་ཐུགས་རྗེ་ཆེ། ཨ་ནི་ཅི་ད། ད་ལྟ་ང་ཚོ་རྒས་གསོ་ཁང་ལ་ཨ་ནི་གཞུང་གི་མཐུན་རྐྱེན་དེ་ཚོ་ཧང་སང་ཡ་ཡག་པོ་ཡོད་རེད། དཔེར་ན་ད་ལྟ་ཨོག་སི་ཇན་ཀོན་སེན་ཊྲེ་ཊར་ར། དེ་ག་ནང་བཞིན་ནེ་བུ་ལའི་ཛར་མེ་ཤིན། ཨོག་སི་མི་ཊར། BP མེ་ཤིན། ནེ་བུ་ལའི་ཛར་དང་ཆ་ཚང་ཡོད་རེད། དེ་ཡིན་ན་ཡང་ད་ལྟ་ཆ་ལ་རྒན་གོག་ཆ་ཚང་བདེ་པོ་ཐང་པོ་ཡིན་ར། ཨ་ནི་མ་འོངས་པ་ལ་ཡང་ཅིག་རྒན་གོག་ན་ཚ་བྱུང་མ་སྲིད་པ་མ་རེད། དེ་ནས་དེ་འདྲས་བྱུང་བ་ཡིན་ན་ད་ལྟ་ནི་ཅ་ལག་གི་འཐུས་ཤོར་མ་འགྲོ་ཡ་ཆེད་དུ་གཟབ་གཟབ་ཆེད་དུ་ནི་ཅ་ལག་འདི་ལེན་པ་ཡིན། ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ང་ཚོ་ད་ལྟ་འདི་ཚར་སོང་ར། རྒས་གསོ་ཁང་ཚར་སོང་། ད་ང་ཚོ་ད་ལྟ་ཡར་ལོག་འགྲོ་ཡ་ཡིན་ར་བིར་ལ། ད་ཆུ་ཚོད་11་བརྒལ་ཚར་སོང་། ད་ཡིན་ནའི་སླེབས་ཤེས་པ་ཁ་ཐུག་ར། ཡང་དེ་ལེ་ཊི་འགྲོ་ཆ་དེ་ནས་ཡག་པོ་མི་འདུག་ད་སླེབས་ཤེས་ར་མ་ལ། ད་ཧོམ་སྒོ་མར་ཐུག་གི་ཡོད་མེད་ཧ་གོ་མ་སོང་ཡ། ད་གང་འགྲོ་ཤེས་རེད་ད། ཨ་ནི་ད་ངས་ཀྱི་ནེག་སི་ཊི་བི་ཌི་ཡོ་དེ་ག་འདྲས་ལབ་ན། ངས་ཀྱི་ད་ལྟ་ཅ་ལག་ང་རྒྱོ་བྱོས་ར། འོང་དེ་ཚོ་སླེབས་འདུག་ག་ལ་ནི་ངས་བི་ཌི་ཡོ་དེ་བཟོས་ཡ་ནི་ཁྱོད་རང་ཚོ་ལ་སྟོན་དགོས་ར། ཌོ་ནེ་ཤན་ག་ཚོད་བྱུང་ཡོད་མེད། ཅ་ལག་ག་རེ་ག་རེ་མངགས་ཡོད་མེད། གཞིས་ཆགས་སུ་སུ་ལ་སྤྲད་ཡོད་མེད། འོ་དེ་གང་ཚང་ངས་ཁྱོད་རང་ཚོ་ལ་སྟོན་དགོས། ཡ་ཡ་ཐུགས་རྗེ་ཆེ་ཚང་མ་ལོ། ཨ་ནི་ཚང་མ་ལོ་གཟབ་གཟབ་བྱས་བཞུགས་རོགས་གྱིས།